ཅེས་དང་། ཀླད་པ་དེ་དང་བྲལ་བ་ནི་ཡང་ཟག་མེད་ཡིན་ཟེར་བ་མ་ཡིན་པར་ཐལ། ཟག་པ་མེད་པའི་ཡུལ་ལ་བརྟེན་པའི་ཡིད་ཆེས་ཟེར་གྱི་ཡོད་རེད་བ། དགོངས་པ་རང་འགྲེལ་གྱི་ཚིག་དེའི་དངོས་བསྟན་གྱི་ཟག་བཅས་ཟག་མེད། མ་རིག་པ་ནི་དངོས་བསྟན་གྱི་ཟག་བཅས་ཡིན་ན་ཟག་བཅས་ཡིན་པས་ཁྱབ། མ་ཤེས་མ་ཤེས། དངོས་བསྟན་གྱི་ཟག་བཅས་ཟག་བཅས་ཁོ་མི་ཁྱབ་ཟེར་བ་རེད། མ་ཤེས་ད་ལྟ་རྣམ་སྨིན་གྱི་ཕུང་པོ་དེ་ཆོས་ཅན་ལ། རྟོག་པའི་ཟག་བཅས་དང་ཉོན་མོངས་པའི་ཟག་བཅས་ཁོ་རང་ཡིན་པས་ལ་རྟགས་ཟག་བཅས་ཡིན་ཏེ། ཟག་བཅས་ཡིན་ན་རྣམ་རྟོག་གི་ཟག་པ་དང་བཅས་པ་དང་། ཉོན་མོངས་པའི་ཟག་པ་གང་རུང་དང་བཅས། ཉོན་མོངས་ངོ་བོ་ཤོར་བ་དང་ཉོན་མོངས་འཁོར་བཅས་པ་དང་། ཟག་བཅས་ཡིན་ན་རྣམ་རྟོག་གི་ཟག་པ་དང་ཉོན་མོངས་ཟག་བཅས་གང་རུང་ཡིན། ཟག་བཅས་ཡིན་ན་ཉོན་མོངས་པའི་ཟག་བཅས་ཡིན་གྱི། ཅིག་ཅར་ལྡོག་ཟག་བཅས་ཡིན་ན་ཉོན་མོངས་པའི་ཟག་བཅས་ཡིན། ཡ་ཡོད་ཡོད། མོས་པ་སྒོམ་ལམ་ཆོས་ཅན། འོ་མོས་པ་སྒོམ་ལམ་དེ་ཆོས་ཅན། ཡ་ཉོན་མོངས་པའི་ཟག་བཅས་མ་ཡིན་པར་ཐལ། ཉོན་མོངས་པའི་ཟག་བཅས་ཡིན་པར་ཐལ། ཉོན་མོངས་པས་བསླད་པའི་གི་ཆོས། མ་ཁྱབ། མ་ཁྱབ། འོ་མ་ཁྱབ་ན་དགྲ་བཅོམ་པའི་རྒྱུད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཉོན་མོངས་པའི་ཟག་བཅས་ཡིན་ཏེ། ཉོན་མོངས་ངོ་བོ་མེད་ཡིན་པའི་ཕྱིར། སྡུག་བདེན་ཡིན་པའི་ཕྱིར། ཡ་ཡ་ཡ། ཉོན་མོངས་པའི་དབང་གིས་བྱུང་བའི་ཆོས་ཡིན་ན། ཉོན་མོངས་པའི་ཟག་བཅས་ཡིན་ཏེ། ཤིན་ཏུ་ལེགས་པ། མ་རིག་པའི་དབང་གིས་བྱུང་བའི་ཆོས་ཡིན་ན། མ་རིག་པའི་ཟག་པ་དང་བཅས། མ་རིག་པའི་ཟག་བཅས་ཡིན་པས་ཁྱབ། ཁྱབ་ཁྱབ་ཁྱབ། ཚ་འདྲི་ཟེར། མ་རིག་པའི་དབང་གིས་བྱུང་བའི་ཆོས་ཡིན་ན། མ་རིག་པའི་ཟག་པ་དང་བཅས། ཟག་བཅས་ཟེར་དེ་ཡང་ཐ་སྙད་གསར་བ་ཅིག་རེད་ད། མ་རིག་པའི་ཟག་པ་དང་བཅས་ཡོད་རེད་བ། མ་རིག་པ་དང་ཐ་སྙད་མ་རིག་པའི་ཟག་བཅས་ཟེར་ན་ཐ་སྙད་གསར་བ་ཡོད་རེད་བ། ད་ལྟ་གཞུང་གི་ཐ་སྙད་གཞི་བཟུང་ཡིན་ད། འདི་དངོས་བསྟན་འདི་དངོས་བསྟན་དེ་ལ་མ་རིག་པ་ཐ་སྙད་གང་ལྟར་ལ་བྱ་ཡོད་རེད་བ། མ་རིག་པ་དང་འཁྲུལ་པ་གང་རུང་གིས་བསླད་པ་དེ། མ་རིག་པའི་ཟག་བཅས་ཀྱི་དོན་བྱ་དགོས། མ་ཡིན། འོ་ན་མ་རིག་པའི་དབང་གིས་བྱུང་བའི་ཆོས་ཡིན་ན་མ་རིག་པའི་ཟག་བཅས་ཡིན་པས་མ་ཁྱབ་ཟེར། ཁྱབ་ཁྱབ་རེད་བ། མ་རིག་པའི་དབང་གིས་བྱུང་བའི་ཆོས་ཡིན་ན་རེད་ད། མ་རིག་པའི་ཟག་བཅས་ཀྱི་ཁྱབ་རེད་བ། ཁྱབ་སོང་ན་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི། རྣམ་པར་ཤེས་པ་དེ་ཆོས་ཅན། དེ་གི་རྣམ་པར་ཤེས་པ་དེ་ཆོས་ཅན། ཡ་མ་རིག་པའི་ཟག་བཅས་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི། དེ་གི་རྣམ་པར་ཤེས་པ་དེ་ཆོས་ཅན། མ་རིག་པའི་ཟག་བཅས་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་རྣམ་པར་ཤེས་པ་ཆོས་ཅན། ཅིའི་ཕྱིར། ཡིན་པར་ཐལ། མ་རིག་པའི་དབང་གིས་བྱུང་བའི་ཆོས། ཡིན་པར་ཐལ། ཉོན་མོངས་པའི་དབང་གིས་བྱུང་བའི་ཆོས། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་ཉོན་མོངས་དབང་གིས་བྱུང་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ། ཕུང་པོ་ལྔ་མེད་པར་ཐལ། ཅིའི་ཕྱིར། ཡོད་ན་ཚ་ཞིག་དེའི་རྒྱུད་ལ། འོ་དེའི་རྒྱུད་ལ་ཉོན་མོངས་པའི་དབང་གིས་བྱུང་བའི་ཡིད་ཀྱི་རྣམ་པར་ཤེས་པ་ཡོད། རྣམ་པར་ཤེས་པ་ཅིག་ཡོད། མིག་གི་རྣམ་ཤེས། ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། ཡང་ནི་དོན་ཡོད་མོད། ཡིད་ཀྱི་རྣམ་པར་ཤེས་པ། མིག་གི་རྣམ་ཤེས་སྐད་ཅིག་གཉིས་པ་དེ་ཡིད་ཀྱི་རྣམ་པར་ཤེས་པ་རེད། རྗེ་རིན་པོ་ཆེ་གི་ཚད་མ་སྡེ་བདུན་གྱི་ནང་ལ། ཡ་ཡ་ཡ་ཡ། ད་ད་ཞུ་མ་བ། དབང་ཤེས་སྐད་ཅིག་གཉིས་པ་ཡིད་ཤེས། མིག་གི་རྣམ་པར་ཤེས་པ་དང་ཆོས་ཟེར་བ་ཡིན་ན་ཡིད་ཤེས་ཡིན་པས་ཁྱབ་ད་ཀྱེ། མིག་གསར་པ་ཅིག་ལ་རོ། མིག་ཤེས་དང་ཡིད་ཤེས་གཉིས་ཤེས་ཀྱི་ཡོད་རེད། གསར་པ་ཅིག་ཡིན་ད་དེ། ཁུ་ཡོད་ལ་ལུས་ཡོད་ལ་རིག་པ་ཡོད། གསར་པ་རེད་དོ། གསར་པ་རེད་དོ། ཚང་མ་གསར་པ་རེད་དོ། ད་ཀྱང་རྗེ་རིན་པོ་ཆེ་གི་རེད་བ། དེ་ཉིད་ཀྱི་མ་སེམས་ནང་ལ་ལོ། དེ་གི་པ་འདྲ་དགོས་ཟེར་ལ། མིག་ཤེས་སྐད་ཅིག་གཉིས་པ་ཡིད་ཤེས་རེད་ཟེར་བ། མིག་ཤེས་རེད་བ། མིག་ཤེས་ཡིན་པ་བཞིན་རེད། ཡིད་ཤེས་རེད་ཟེར་ཁ་ཅིག་གིས་ཟེར་བ་དེ་ལ་རྗེ་རིན་པོ་ཆེ་གིས་དེ་གི་པ་འདྲ་དགོས་ཟེར་དེ་ཁ་ཤོ། ཅི་ཅི། དེ་ག་ལ། ག་ཡོད་རེད་ཟེར་མ་ཡིན་པ། ད་མི་ཤེས། ངས་ཁྱེད་ཚ་གོ་མ་ཉིད་ཀྱི་སྐད་ཆ་མང་པོ་ཡོད་རེད། ཧ་གོ་དང་། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། གོ་མ་ཉིད་ཀྱི་སྐད་ཆ་དེ་སོ་ལོ་ཤེས་ས་པ་རེད། ཧ་གོ་སེ། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན་ཟེར་གྱི་འདུག་ང་ལ་ཅི་ང་ལ་ཅི་ང་ལ་ཅི་དེ་ཅི་ཅི་ར། ད་དེ་གོ་མ་མྱོང་པ་ཞིག་གིས་གསུངས་པ་ཡིན་ན་རེད་བ། ངས་གོ་མ་མྱོང་པ་དེ་ཁྱོད་རང་གིས་མཐོང་མ་མྱོང་རེད་བ། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཡིད་ཤེས་ཡིན་པར་ཐལ། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡ་མི་དབང་པོ་གཟུགས་ཅན་པ་ཡིན་པར་ཐལ། ཡིད་ཀྱི་དབང་པོ་ཡིན་པར་ཐལ། ཡིད་ཀྱི་དབང་པོ་ཡིན་པར་ཐལ་ཟེར་གྱི་རེད་བ། ཡ་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཡིད་ཀྱི་དབང་པོ་མ་ཡིན་པར་ཐལ། ཐུན་མོང་མ་ཡིན་པའི་བདག་རྐྱེན་དེ་དབང་པོ་གཟུགས་ཅན་པ་དེ་ཡིན་པའི་ཕྱིར། ཡ་དབང་པོ་གཟུགས་ཅན་པ་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས། ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་ཟེར་ཡ་དེ། ཡ་རང་གི་ངོ་བོ་འཇོག་བྱེད་ཀྱི་བདག་རྐྱེན་ཅིག་ལ་བྱ་རྒྱུ་མ་ཡིན་པར་ཐལ། དེའི་བདག་རྐྱེན་ཡིན་ན་དེའི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པས་ཁྱབ་ཐལ། ད་དེ་ཁ་ཐུག་བཏང་དགོས་ས་མ་རེད། དེ་ཡང་མི་འདུག་དེའི་བདག་རྐྱེན་ཡིན་ན་དེའི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པས་ཁྱབ་ཐལ་ཟེར། དེ་ཐོག་མི་འདུག་ཡ་མི་ཤེས་ཀྱང་དེ་ལ་ཆོས་ཅན། ཁྱོད་ཀྱི་བདག་རྐྱེན་ཡིན་ན་ཁྱོད་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པས་ཁྱབ་ཐལ། དེ་ག་རང་དེ་ག་རང་། མི་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཁྱོད་ཀྱི་བདག་རྐྱེན་ཡིན་ན་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པས་ཁྱབ་ཐལ། ཁྱབ། བདག་རྐྱེན་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་མི་ཁྱབ། ཐུན་མོང་བའི་བདག་རྐྱེན་ཡོད་མ་རེད། ཐུན་མོང་བའི་བདག་རྐྱེན་ཟེར་གྱི་ ཡོད་མ་རེད། ཐུན་མོང་བའི་བདག་རྐྱེན་རེད་ཐལ། ཡོད་མ་རེད། ཡོད་རེད་དེ་ཁས་ལེན་གི་མེད། ཐུན་མོང་མ་ཡིན་པའི་རེད་བ། ད་ལྟ་འདི་ལྟོས་ཏེ། ཐུན་མོང་མ་ཡིན་པའི་བདག་རྐྱེན། ཡོད་མ་རེད། མ་རེད་མ་རེད། ཐུན་མོང་བའི་བདག་རྐྱེན་ཟེར་གྱི་ཡོད་མ་རེད། མི་ཤེས་སྐད་ཅིག་དང་པོ་དེ་ཆོས་ཅན། རྟོག་པའི་ཟག་བཅས་དང་པོ་དེ། ཟག་བཅས་ལ། ཟག་བཅས་ལ་ཉོན་མོངས་ཟག་བཅས་རྟོག་པའི་ཟག་བཅས། ཟག་བཅས་ལ་ཉོན་མོངས་པའི་ཟག་བཅས་དང་། སྔར་རྟོག་གི་ཟག་བཅས་གང་རུང་ཡིན་པས་ཁྱབ་ཟེར་བ་མ་རེད་དོ། ཉོན་མོངས་ཟག་བཅས་དང་། དེ་ནས་རྟོག་པའི་ཟག་བཅས་དང་། སྡུག་བསྔལ་བདེན་པ་གཉིས་དོན་གཅིག་ཡིན་ཟེར་བ་ཡིན་ཕྱིར། ཟག་བཅས་དང་དོན་གཅིག་ཡིན། ཉོན་མོངས་ཀྱི་ཟག་བཅས་ཡིན་ན་སྤང་བྱ་ཡིན་པས་མ་ཁྱབ་ཐལ། ད་དེ་ལ་ད་ཡང་།